ད་འདི་ག་རེ་ཟེར་དགོས་རེད། ད་ལོ་དཔེ་ཆུང་ཆུང་ཚོ་ལ་ཡ་སློབ་སྦྱོང་སྤྲད་སྟངས་སྐོར་ལ་ད་རུང་མུ་མཐུད་ནས་བསམ་འཆར་འདྲ་ཁ་ཤས་ཤིག་ཞུས་པ་ཡིན་ན། སྤྱིར་བཏང་ང་ཚོས་ད་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་གི་སྲིད་ཇུས་ཟེར་བ་རེད་བ། ད་སློབ་སྦྱོང་གི་ཇུས་འཆར་གཞི་དེ་ང་ཚོས་ད་ཅིག་བླ་མ་ཟེར་བ་རེད། ད་ལན་འདི་ད་ཡིན་གཅིག་མིན་གཅིག་བླ་མ་གྲྭ་པ་དེ་ཡིན་དགོས་ཡ་ཅིག་མེད་རེད། སུ་ཡིན་ན་ད་དེ་འགན་འཁུར་ཡོད་མཁན་ཚོ་གིས་ནམ་རྒྱུན་དོ་སྣང་བྱས་ནས། ད་ཟླ་བ་དྲུག་རེ་ནང་ད་ཡོང་མ་ཐུབ་ན་ཡང་ཅིག་ལོ་རེ་ལོ་རེ་ནང་ད་ལ་ཡ་ཅིག་དུས་ཚོད་དང་། དེ་ནས་འཛམ་བུ་གླིང་གནས་སྟངས་དང་། དེ་ནས་བོད་བརྒྱུད་ནང་བསྟན་གྱི་གནས་སྟངས་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་གནས་སྟངས་རེད། དེ་ནས་དེ་ཚོའི་སྐོར་ལ་ཡ་ག་རེ་ཟེར་ཐུགས་སྣང་གནང་བྱས། དེ་ནས་ཕར་ཚུར་གྲོས་བསྡུར་གནང་བྱས་ནས་ཅིག་འཆར་གཞི་དེ་ལེགས་བཅོས་དང་། དེ་ནས་གང་ཟག་དུས་ཚོད་དང་དཔག་པའི་འཆར་གཞི་བཟོ་གནང་ཡ་དེ་གལ་ཆེན་པོ་མེད་འགྲོ། དཔེར་ན་ད་ད་ལྟའི་ད་ལོ་ལོ་2020ཟེར་བ་རེད་བ། དེ་ནས་ལོ་2040གི་མཇུག་ལ་འཛམ་བུ་གླིང་ག་རེ་རེད་ཡོད་མེད། དཔེར་ན་ང་རང་ཚོའི་ད་ལྟ་སློབ་སྦྱོང་སྤྲད་ས་གི་བུ་ཆུང་ཆུང་ལོ་ད་དྲུག་བདུན་གྲྭ་ཕྲུག་དེ་ཚོ་ག་ཚོད་ཟིན། ད་གྲྭ་ཕྲུག་རྐྱང་པ་མ་རེད། ག་དུས་སུ་ཡིན་ན་ད་བུ་ཆུང་ཆུང་དེ་ཚོ་ད་ནས་བར་ད་ལོ་20གི་མཇུག་ལ་ད་ཁོང་ཚོ་ལོ་25ཆགས་པ་རེད། ད་དཔེ་གལ་ཆེན་ཆགས། ད་དེ་དུས་ད་དེའི་སྐབས་སུ་དེ་ནས་འཛམ་བུ་གླིང་དངོས་གནས་ག་རེ་རེད་ཀྱི་ཡོད་མེད་དེ་ང་ཚོ་མངོན་ཤེས་ནས་མེད། དེ་ནས་རྗེས་སུ་དཔག་པའི་གི་ག་རེ་ཟེར་བ་རེད། ག་རེ་བསམ་བློ་བཏང་བྱས་ནས་རྗེས་དཔག་ཚོད་དཔག་ཟེར་བ་རེད། ད་དེ་ཡང་ཆེས་དཀའ་ལས་ཁག་པོ་ཞེ་པོ་ཅིག་ག་རེ་ཟེར་ན་འཛམ་གླིང་འགྱུར་ལྡོག་དཔེ་མ་སྲིད་ཀྱི་དེ་ནས་འགྲོ་སྟངས་དེ་ད་མགྱོགས་པོ་ཞེ་པོ་ཅིག་འགྲོ་གི་རེད། ད་ཡང་གང་ལ་གང་འཚམ་ད་ཚོད་ཚོད་ཅིག་ཚོད་དཔག་ཅིག་ད་བཟོ་ཐུབ་ཀྱི་ཡོད་པ་མེད་འགྲོ། ད་དེ་ཚོ་ཚོད་དཔག་གནང་ཡག་དེ་གལ་ཆེན་པོ་མེད་འགྲོ། དཔེར་ན་ད་ལྟ་བར་དུ་དེ་ནས་སློབ་སྦྱོང་བྱེད་སྟངས་དེ་ག་འདྲ་འདྲ་ཅིག་ད་བར་ཧྲོབ་ཧྲོབ་ཅིག་བཤད་པ་ཡིན་ན། སློབ་སྦྱོང་གི་དམིགས་ཡུལ་འདྲ་པོ་དེ་ཕལ་ཆེར་ལས་ཀ་ཅིག་དམིགས་ཡུལ་བཞག་པ་རེད། དཔེར་ན་ད་ཤིང་བཟོ་གི་སློབ་སྦྱོང་བྱས་པ་ཡིན་ན། དེ་མ་འོངས་པ་ལ་ད་ག་རེ་ཟེར་བ་རེད། ཤིང་བཟོ་ཆགས་ཡག་ཟེར་བ་རེད། ཅིག་རི་མོ་བྲིས་ཡག་གི་སློབ་སྦྱོང་བྱས་བྱས་ནས་མ་འོངས་པ་ལ་ལྷ་བྲིས་པ་ཆགས། ད་ལྷ་བྲིས་པ་ཆགས་ནས་དེ་ནས་ཡང་ལས་ཀ་ཟེར་བ་ད་རེད་བ། ད་དེ་ནས་ད་དེ་རང་རེད། ཕལ་ཆེ་བ་ང་ཚོས་ཆོས་ཕྱོགས་ཀྱི་ནང་དུ་ལ་ཡང་སློབ་སྦྱོང་བྱེད་དུས་གང་ལ་ཡང་མང་ཆེ་བ་ཅིག་ད་བཤད་གྲྭ་དང་དེ་འདྲ་ལ་འགྲོ་དུས། ཅིག་དཔེ་ཆ་དེ་ཚོ་སྦྱངས་བྱས་ནས་མ་འོངས་པ་ལ་ད། དངོས་གནས་བྱས་ན་ད་ཡིན་གང་ཟེར་ད་མ་ཡིན་དགོས་ཀྱི་རེད་དེ། ཡིན་ན་ད་ཅིག་སོ་སོ་སྐྱེ་བོ་གི་བསམ་བློ་བཏང་སྟངས་ལ་བྱེད་དུས་གང་ལ་ཕལ་ཆེ་བ་ད་ལས་ཀ་ད་མཁན་པོ་རེད་བ་མ་རེད་བས། དགོན་པ་བཤད་གྲྭ་དེ་ཚོ་ནང་དུ། ལས་ཀ་དམིགས་ཡུལ་བྱས་ནས་སློབ་སྦྱོང་། ད་ད་ལྟ་བར་དུ་འཛམ་བུ་གླིང་ཕལ་ཆེར་དེ་རང་རེད་དེ། ད་བསམ་བློ་བཏང་སྟངས་དེ་བྱེད་དུས། དེ་ནས་ཡང་ཅིག་ག་རེ་ཟེར་དགོས་རེད། དོ་སྣང་བྱེད་དགོས་ཡ་ཞེ་པོ་ཅིག་ཆགས་བསྡད་ཤག་ག་རེ་རེད་ཟེར་ན་ལས་ཀ་ཨ་ལས་དང་པོ་ལས་ཀ་ཐོབ་པའི་ཁྱབ་པ་མེད་པ་ཅིག་ད་ཕྱིན་ཕྱིན་པར་མང་ཆེ་བ། དེ་ནས་ལས་ཀ་ཡང་དཔེ་འགྱུར་ལྡོག་ཞེ་པོ་ཅིག་ཆགས་ནས། དཔེར་ན་ལོ་20གི་མཇུག་ལ་ཕལ་ཆེར་ཤིང་བཟོ་དེ་ཚོ་ཅིག་ད་ལས་ཀ་རག་གི་ཡོད་ཡིན་ན་མེད་ཡིན་ན། སྔོན་མ་ང་ཚོས་ངའི་བཤད་གྲྭ་ཁོང་རྣམ་པ་མཁན་པོ་ཚོ་ལ་ཞུ་རྒྱུ་བྱུང་། ད་ད་ནས་བར་ད་ད་ལྟ་ནས་ཕལ་ཆེར་ང་རང་ཚོའི་གང་ཟག་བོད་བརྒྱུད་ནང་བསྟན་ནང་ལ་ཡ་ཅིག་ནང་དོན་རིག་པའི་སྐོར་ལ་ཡ་ཐོས་བསམ་བྱེད་མཁན་ཚོ་ཡིན་ན་ཡང་ད་ལྟ་ནས་གང་ཟག་ གཅིག་གཞུང་གི་དཀའ་གནད་ཟེར་དགོས་རེད། དེ་ནས་མཐའ་དཔྱོད་ཟེར་དགོས་རེད། ད་ནང་བཞིན་གྱི་དེ་ནས་རྣམ་གྲངས་ཟེར་དགོས་རེད། དེ་ཚོ་སྤྲད་དེ་ཕལ་ཆེར་ད་ལྟ་ནས་ད་གློག་ཀླད་ནང་དུ་ལ་ཡ་ལམ་སང་ཁོ་རང་འཚོལ་ཐུབ་དགོས་རེད། དེ་ཡང་དེ་ནས་ལྟ་གྲུབ་སོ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 ། ཡིག་ཆ་སོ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 ་ག་རེ་དགོས་ཀྱི་ཡོད་ན། དེ་ཡང་ཅིག་འཛིན་གྲྭ་ཁང་འདྲ་པོ་ཅིག་ལ་ཡ་མ་གི་བསྡད་བྱས་ནས་གང་ཟག་ཙམ་ཅིག་མ་ཡིན་པ། པ་འཆམ་འཆམ་འགྲོ་འགྲོ་ག་ལ་ཁ་ལག་ཟ་ཟ་ག་ལ་ཇ་འཐུང་འཐུང་ག་ལ་ཡ་སྐད་ཆ་བཤད་བཤད་བཤད་ག་ལ་ཡ་དེ་ཚོ་སྤྲད་དེ་ལམ་སང་ལམ་སང་དེ་ནས་འཚོལ་ཐུབ་ཡ་དུས་ཚོད་དེ་འདྲ་ཅིག་ཆགས་པ་དེ་ཡིན་དུས་གང་ན། དམིགས་ཡུལ་དེ་ད་ལས་ཀ་ཟེར་བ་རེད། ད་འགན་ཟེར་བ་རེད། ད་འདི་འདྲའི་ད་སྤྱི་བཏང་ཏོག་ཙམ་ཏོག་ཙམ་ད་བྱེད་དགོས་ཀྱི་དེ་ཡིན་ན། ད་དེ་བྱེད་སྟངས་དེ་ཡང་ཅིག་ཐབས་མཁས་པ་ཅིག་དཔེར་ན་ང་ཚོས་ད་ལྟ་སྒྲ་སྦྱོར་འདྲ་ཅིག་ཐུགས་བསམ་བྱས་པ་ཡིན་ན། སྒྲ་སྦྱོར་མང་ཆེ་བ་ལ་ཡང་ཅིག་སློབ་སྦྱོང་དེ་མ་འོངས་པ་ལ་ཡང་ཅིག་འདོན་པ་འདོན་ཡ། ད་ཡང་དགོན་པ་གྲྭ་ཚང་སོ་སོར་འདོན་པ་འདོན་ཡ་མང་པོ་རེད། དེ་འདོན་པ་འདོན་ཡ་གི་འདོན་ཤེས་ཡ་གི་ཆེད་དུ་ད་དེ་མ་བྱས་རང་བྱས་རེད། ཡང་ང་ཚོ་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་མཁན་འདྲ་དང་། སྒྲུབ་པ་དང་སྒྲུབ་མཆོད་ཟེར་མཁན་འདྲ་དང་། དེ་ནས་ཅིག་ཡོད་རེད། ད་དེ་ཚོ་ད་དཔེ་དངོས་གནས་དམིགས་བསལ་གྱི་ད་རུང་གསང་སྔགས་བླ་ན་མེད་པའི་གི་ཉམས་ལེན་དེ་ཚོ་ལ་ད་དེ་གནད་འགག་ཆེན་པོ་ཞེ་པོ་ཆགས་པ་རེད། ཡིན་ན་ཡང་ད་དེ་ཚོ་སློབ་སྦྱོང་སྤྲད་སྟངས་འདྲ་པོ་དེ་ག་འདྲས་འདྲ་བྱེད་དགོས་ཀྱི་ཡོད་ཡིན་ན། དེ་ཚོ་ལ་ཡང་གང་ཟག་དོ་སྣང་གནང་ཡ་དེ་གལ་ཆེན་པོ་མེད་འགྲོ། སྤྱི་བཏང་ཕྲུ་གུ་ཆུང་ཆུང་གི་རིགས་ད་ལོ་ན་ཆུང་ཆུང་གི་རིགས་དེ་ལ་ཡང་སློབ་སྦྱོང་སྤྲད་ཡ་གི་དམིགས་ཡུལ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་ལས་ཀ་ཅིག་མ་འོངས་པར་ལས་ཀ་ཅིག་གང་ཟག་ཐོབ་ཡ། ད་དེ་ལྟ་བའི་ག་རེ་ཟེར། དམིགས་ཡུལ་དེ་གུ་དོག་ཟེར་བ་རེད། རྒྱ་ཆུང་སོང་ཡིན་ས་རེད། དེ་ལས་ཀྱང་ད་རུང་ང་ཚོ་དེ་ཅིག་འདུག་ཅིག་ང་ཚོས་མར་སློབ་སྦྱོང་སྤྲད་དུས་གང་ན་ཅིག་ཤེས་ཡོན་དེ་ལ་ཚར་ཡག་ཡོད་པའི་དབང་དུ་བཏང་ཟེར་བ་རེད་པ། ད་བཤད་སྟངས་དེ་ངས་ཡག་པོ་བཤད་ཤེས་ཀྱི་མི་འདུག་ཅིག་སློབ་སྦྱོང་ལ་ཚར་འགྲོ་ཡག་ཡོད་པ་ཅིག་དེ་འདྲའི་གི་མཚམས་མཚམས་དངོས་སུ་ད་མ་བསམ་ན་ཡང་དེ་འདྲའི་གི་ཤུགས་ལ་དེ་འདྲ་ཅིག་རེད་འགྲོ་གི་ཡོད་ས་རེད། ཅིག་སློབ་སྦྱོང་ཟེར་མཁན་དེ་ཅིག་ཚར་ཡག་ཡོད་པ་ཅིག་དེ་སློབ་སྦྱོང་ལ་དངོས་གནས་བྱས་ན་ད་ཚར་ཡག་མེད་པ་ཟེར་བ་རེད་པ། ད་སློབ་སྦྱོང་ག་རེ་ཡིན་ན། ཕྱི་ནང་གི་སློབ་སྦྱོང་ག་རེ་ཡིན་ན། དེ་ནས་ཆོས་དང་འཇིག་རྟེན་གྱི་སློབ་སྦྱོང་ག་རེ་ཡིན་ན། དེའི་ནང་ནས་ད་ང་ཚོ་ཆོས་ཀྱི་སློབ་སྦྱོང་འདྲ་ཅིག་ཡིན་ན། ད་དངོས་གནས་ཆོས་ཀྱི་སློབ་སྦྱོང་ཅིག་ས་མ་ཐོབ་ཀྱི་བར་དུ་ཟེར་བ་རེད། ཡང་ན་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་ད་སྦྱངས་བསྡད་དགོས་པ་རེད་ད། དེ་ཡང་སྐད་ཆ་ཏོག་ཙམ་ཁག་ཁག་རེད། ཡིན་ནའི་སྤྱི་བཏང་ནས་ཕྲུ་གུ་ཚོར་སློབ་སྦྱོང་སྤྲད་དུས་གང་ན་དམིགས་ཡུལ་འདྲ་པོ་དེ་ག་རེ་དགོས་ཀྱི་འདུག་ཟེར་ན། ད་ལན་ད་ལྟ་གནས་སྐབས་རིང་འདི་ལ་སློབ་སྦྱོང་སྤྲད་ཡ་དེ་གི་དམིགས་ཡུལ་ངོ་མ་དེ་སློབ་སྦྱོང་བྱེད་སྟངས། ད་དེ་ངས་ཡག་པོ་གསལ་པོ་ཞིག་ཞུ་ཤེས་མི་འདུག་སློབ་སྦྱོང་བྱེད་ཡ་གི་དམིགས་ཡུལ་དེ་རིག་པ་སྤྲོ་ཡག་ཆེད་དུ་དང་། སེམས་པ་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་སྟངས་ཧ་གོ་ཡག་ཆེད་དུ་ཟེར་དགོས་རེད། ད་དེ་སློབ་སྦྱོང་ཁོ་རང་སློབ་སྦྱོང་གི་དོན་དག་ལ། དེ་ཨིན་ཇི་སྐད་ལ་དེ་ཟེར་གྱི་འདུག་ག Learning to learn ཟེར་གྱི་འདུག་སློབ་སྦྱོང་ཚར་ཡག་ཆེད་དུ་མ་ཡིན་པ་བྱས། ཆུང་ཆུང་སྒང་ལ་ཅིག་སློབ་སྦྱོང་། ཁྱེད་རང་ཚོས་ད་མུ་མཐུད་ནས་སློབ་སྦྱོང་བྱེད་སྟངས་དེ་འདི་འདྲ་བྱེད་ཟེར་ཅིག་སློབ་སྦྱོང་བྱེད་སྟངས་དེ་དཔེ་ལག་ཆ་འདྲ་པོ་ཅིག་མ་སོང་ནས་སྤྲད། ད་སློབ་སྦྱོང་བྱེད་དུས་ཡང་ལག་ཆ་རེ་ཞིག་དགོས་ཀྱི་རེད་པ། ད་ཅིག་བསམ་བློ་བཏང་སྟངས་རེད། དེབ་འཚོལ་སྟངས་རེད། དེབ་ཀློག་སྟངས་རེད། ཀློག་ནས་ག་ལེ་མགོ་ནས་མར་དཀར་ཆག་དེ་ནི་ག་རེ་ཟེར་དགོས་རེད། ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་མར་དེ་འདྲ་བྱས་ནས་ཀློག་དགོས་ཀྱི་ཡོད་མེད། ཡང་ལེའུ་ཁ་ཤས་དང་པོ་དཔེར་ན་དྲུག་པ་བདུན་པ་དེ་ཚོ་སྔོན་ལ་ཀློག་དེ་ནས་ཡང་དང་པོ་གཉིས་པ་དེ་འདྲ་ཀློག་ཡ་ད་ཅིག་ཡོད་རེད་པ། ད་ག་རེ་ཡིན་ན་ཡང་བསམ་བློ་བཏང་སྟངས། རིག་པ་སྤྲོ་སྟངས། སློབ་སྦྱོང་བྱེད་སྟངས་དེ་གཙོ་བོ་བསླབ་ཡ་དེ། དེ་ང་ཚོ་དགེ་རྒན་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཕུགས་གཏིང་ལ་དེ་ཡོད་པ་ཡིན་ན། དེ་ནས་ཆུང་ཆུང་ད་ལྟ་ཕྲུ་གུ་ཆུང་ཆུང་ཚོ་ལ་སློབ་སྦྱོང་སྤྲད་དུས་ནས་དམིགས་ཡུལ་ངོ་མ་འདྲ་པོ་དེ་གཞིར་བཞག་ནས། འདི་ཚོ་ལ་ཡ་ད་སློབ་སྦྱོང་བྱེད་སྟངས་ད་ཁོ་མི་ཚེ་གཅིག་སློབ་སྦྱོང་ཅིག་བཟོ་བསྡད་དགོས་ཀྱི་རེད། སློབ་སྦྱོང་ད་ཚར་ཡ་མེད་པ་བྱས་དེའི་ནང་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་འཛམ་བུ་གླིང་དཔེ་མ་སྲིད་ཀྱི་འགྱུར་ལྡོག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ད་ལོ་གི་སློབ་སྦྱོང་བྱེད་སྟངས་དང་ད་ལོ་གི་ཤེས་ཡོན་དེ་ཕལ་ཆེར་ཕལ་ཆེར་བསམ་བློ་རྙིང་པ་ཆགས་འགྲོ་གི་རེད། དེ་ཡིན་དུས་ག་ན་ཡང་ལམ་སང་ལམ་སང་ཁོ་རང་ད་སློབ་སྦྱོང་དེ་བྱེད་སྟངས་ཟེར་བ་དེ་བསམ་བློ་གཏོང་སྟངས་དེ་ཡར་ཅིག་ཡར་རྒྱས་ཡར་རྒྱས་གང་ཟག་གསར་བརྗེ་ཟེར་བ་ག་རེ་ཟེར་བ་དེ་བྱེད་དགོས་འདུག་དེ་ཡིན་དུས་ག་དེ་བྱེད་སྟངས་དེ་བསླབ་ཡ་དེ་ང་ཚོའི་ད་མ་སློབ་སྟོན་གནང་མཁན་ཚོ། དེ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་མིན་འགྲོ་བསམ་གྱི་ཡོད། དེ་ནས་དེ་བྱས་དེ་མ་ཡིན་པ་དེ་ནས་ད་རུང་ད་ང་ཚོ་ཕལ་ཆེར་ནང་ཆོས་ཀྱི་དམིགས་བསལ་ཅིག་ཡ་ཆགས་ཀྱི་ཡོད་རེད། དེ་ང་ཚོའི་སྤྱི་བཏང་གཞན་ལ་མེད་པའི་ཁྱད་ཆོས་རེད་ཟེར་བ་རེད། ད་ཕྱོགས་གཅིག་ནས་ལོ་ཆུང་ཆུང་སྒང་ནས་དེ་ནས་ཕྲུ་གུ་ཚོ་སློབ་སྦྱོང་སྤྲད་དུས། ད་ད་གིན་གོང་དུ་ཞུས་པ་ནང་བཞིན་འཛམ་གླིང་དཔེ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་ཡིན་དུས་སྒང་ལ་ད་ཤེས་ཡོན་དེ་དཔེར་ན་སྐད་ཡིག་ཟེར་མཁན་འདྲ་དང་ཨང་རྩིས་ཟེར་མཁན་འདྲ་དང་དེ་ནས་ག་རེ་ཟེར་བ་རེད། སྲིད་དོན་ཟེར་མཁན་འདྲ་དང་ཚོང་ཟེར་མཁན་འདྲ་དང་དེ་ནས་སྙན་ངག་ཟེར་མཁན་འདྲ་དང་། དེ་ནས་ཅིག་སྐད་རིག་པ་ཟེར་གྱི་འདྲ་དེ་འདྲ་ད་རིགས་ལམ་འདྲ་མི་འདྲ་མང་པོ་བསླབ་ཡ་ཡོད་རེད་བ། ད་དེ་ཚོ་སྤྱི་བཏང་ད་ཁོ་ལག་ཆ་འདྲ་པོ་ཅིག་ཆུང་ཆུང་ཅིག་ཆགས་ཀྱི་ཡོད་ས་རེད། ཡིན་ད་ཡིན་ད་དགོས་ཀྱི་ཡོད་རེད། ཡིན་ན་ཡང་གནད་འགག་ཆེན་པོ་དེ་གནད་འགག་ཆེ་ཤོས་ཅིག་ལ་ད་དེ་ད་ལྟ་ཡང་གནད་འགག་ཆེན་པོ་ཡིན་པ་ཅིག་ལ་མ་འོངས་པ་ལ་མུ་མཐུད་ནས་གནད་འགག་ཆེ་རུ་ཆེ་རུ་འགྲོ་ཡ་ཅིག་དེ་ག་རེ་འདུག་ཟེར་ན། ང་རང་ཚོའི་སེམས་ཀྱི་ཚོར་བ། ད་མི་ལ་སེམས་ཀྱི་ཚོར་བ་ཅིག་ཡོད་རེད་བ། མི་གི་སེམས་ཀྱི་ཚོར་བ་དེ་ག་རེ་ཟེར་དགོས་རེད། ཡར་རྒྱས་བཏང་ཡག་དང་། བེད་སྤྱོད་བཏང་ཡག་དང་། དེ་ནས་འཚོ་ཟེར་བ་རེད་བ། ད་ཅིག་སྲུང་སྐྱོབ་བྱེད་ཡག་དེ། དེའི་སློབ་སྦྱོང་དེ། དེ་ལ་ཡང་དངོས་གནས་ང་ཚོ་ད་ནང་ཆོས་ནས་ད་དངོས་གནས་ག་རེ་ཟེར་དགོས་རེད། རྒྱལ་བའི་བཀའ་དང་བསྟན་བཅོས་མང་པོ་རེད། དངོས་གནས་དེ་ལས་ང་ཚོར་ད་ཅིག་ཉམས་མྱོང་ཡོད་མདོག་མདོག་རེད་བ། ད་ལོ་2500་ག་རེ་ཟེར་དགོས་རེད། གོམས་གཤིས་དང་ལུགས་སྲོལ་དང་དེ་ནི་ཡོད་ཟེར་དགོས་རེད། ད་དངོས་གནས་བེད་སྤྱོད་བཏང་ཡག་གལ་ཆེན་པོ་མིན་འགྲོ། དེ་གང་རེད་ཟེར་ན། དེང་སང་དེ་ནས་དཀའ་ངལ་ཆེ་ཤོས་ཅིག་ལ། ལོ་ཆུང་བའི་རིགས་དེ་ལ་རང་རང་སོ་སོ་གི་ཚོར་བ་དེ་ཅིག་བདག་པོ་རྒྱག་མ་ཤེས་པ། བདག་པོ་རང་རང་སོ་སོའི་ཚོར་བ་བདག་པོ་རྒྱག་པའི་ད་ཕར་བཞག་རང་རང་སོ་སོ་གི་ཚོར་བ་དེ་ངོ་ཤེས་མེད་ཟེར། དེ་ནས་ཚོར་བ་ཟེར་དུས་དཔེར་ན་ད་ག་རེ་ཟེར་དགོས་རེད། སེམས་པ་སྐྱོ་ནས་ཡོང་བ་འདྲ་དང་། ཡང་དཔེ་སེམས་པ་སུན་པ་དང་མ་སྐྱིད་པ་འདྲ་དང་། ཡང་སེམས་པ་དཔེ་མ་སྲིད་དགའ་པོ་འདྲ། ཡང་ཅིག་ག་རེ་ཟེར་དགོས་རེད། ད་ཅིག་འདོད་པ་ཆེན་པོ། ཁ་ཤས་ཡང་འདོད་པ་ཆེན་པོ་དེ་རེད་འདུག་བ། ད་དངུལ་འདྲ་དང་དེ་ནས་སྐད་གྲགས་ཟེར་མཁན་འདྲ་དང་། དེ་འདྲས་ལ་ད་འདོད་པ་ཆེན་པོ་ཡོང་བ་རེད། དེ་ནས་ཡང་ཕྲག་དོག་ཟེར་མཁན་འདུག་ད་དོན་དག་རྡོག་རྡོག་ང་རང་ཚོ་ནང་ཆོས་སྟེང་བཤད་ཆོག་པ་ཡིན་ན་ཉོན་མོངས་པ་ཟེར་དགོས་རེད། ད་ཡིན་ན་ད་དེ་ག་རེ་ཟེར་དགོས་རེད། ཕལ་སྐད་ཟེར་དགོས་རེད། ད་ང་ཚོ་གོ་བདེ་པོ་བྱས་ནས་སྐད་ཆ་བཤད་ན། དེ་ནས་ད་རང་ང་ཚོ་ད་སེམས་ཅན་ལས་དང་ཉོན་མོངས་པ་ཡོང་མཁན་ཤ་སྟག་རེད། དེ་ཡིན་དུས་གང་ལ། སྤུ་གུ་ཆུང་ཆུང་སྒང་ནས་ཚོར་བ་ཅིག་ཡོང་གི་རེད་པ། དེ་ང་ཚོས་དཔེར་ན་གྲྭ་ཕྲུག་ཚོ་དང་ད་གྲྭ་ཕྲུག་རྐྱང་པ་མ་རེད། ལོ་ཆུང་ཆུང་ཚོ་ལ་ཡ་དེ་ད་ལྟ་ནས་ཅིག་དཔེར་ན་རྣམ་གྲངས་ཙམ་ཅིག་མ་བཤད་ཡ་ཡོད་པ་ཡིན་ན་ཡང་གལ་ཆེན་པོ་མེད་འགྲོ། དེ་དངོས་གནས་ད་ལྟ་ཡེ་ཤུ་ལ་སོགས་པའི་ད་ཆོས་ལུགས་གཞན་དག་གི་སློབ་གྲྭ་ཡོད་རེད་པ། དེ་ཚོ་ལ་ཕལ་ཆེར་མེད་པ་གི་དེ་ནི་ཁྱད་ཆོས་མང་པོ་ཅིག་ང་ཚོར་བཤད་ཡ་ཡོད། དཔེར་ན་ད་བདེ་གཤེགས་སྙིང་པོ་ནང་བཞིན་དེ་ནི་ད་ལྟ་ག་རེ་ཟེར་བ་རེད། རྒྱལ་ཚབ་བྱམས་པ་མགོན་པོ་གི་ད་ལྟ་རྒྱུད་བླ་མ་ཆ་ཚང་དེ་ད་ལྟ་སྤུ་གུ་ཆུང་ཆུང་ཡ་བཤད་དགོས་ཡ་མ་རེད། བཤད་དགོས་ཡ་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཟེར་མཁན་དེ་ཕྱོགས་གཅིག་ནས་དེ་ནས་ལུམ་བི་ནི་ལ་འཁྲུངས། དེ་ནས་གང་ཟག་རྡོ་རྗེ་གདན་ལ་མངོན་པར་རྫོགས་པ་སངས་རྒྱས། ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར་འདུག་པ་དེ་འདྲའི་གི་སྐོར་ནས་ཅིག་བཤད། ཡང་སྤུ་གུ་ཆུང་ཆུང་དེ་ཚོ་ལ་སངས་རྒྱས་ཟེར་མཁན་དེ་ཁྱེད་རང་ཚོས་ ང་རང་ཚོའི་ད་ལྟ་སེམས་ཁོ་རང་། ད་ཡང་ང་རང་ཚོ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་ནང་དུ་སེམས་ངོ་སྤྲོད་ཡ་སོང་ད་དེ་འདྲའི་གི་ཡང་སྐད་ཆ་བཤད་དགོས་ཡ་ཅིག་མེད་རེད། དེ་ཡང་ང་ཚོའི་སེམས་ཟེར་མཁན་ཅིག་མི་འདུག་གས། ཚོར་བ་ཚོར་བསྡད་མཁན་ཅིག་འོ་ད་དེ་ད་ལྟ་ང་རང་ཚོ་ཧ་མ་གོ་བ་རེད་མ་གཏོགས། དེ་ད་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཟེར་མཁན་དེ་ཚོའི་གྲས་དེ་བཤད་ཡ་དེ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་མིན་འགྲོ། དེ་ང་རང་ཚོ་མཚམས་མཚམས་ལ་ད་དེའི་གྲས་དེ་སྐད་ཆ་མཐོན་པོ་རེད། སྤུ་གུ་ཚོ་ཧ་གོ་གི་མ་རེད་ཟེར་ནས་ཅིག་བརྙས་བཅོས་འདྲ་ཅིག་བཏང་བྱས་ནས་ད་དེ་དཔེ་མ་ཕྱིས་སུ་མ་གཏོགས་མི་བཤད། དེ་སྔ་ཙམ་བྱས་ནས་ཕར་བཤད་ན། ཁོ་དེའི་ནང་ནས་དེ་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་ལྟ་བུ་དེ་ཚོ་ཁོ་རང་མདོ་སྐད་ཆ་རེད་འདུག་ག་ན་ག་དུས་བཤད་ན་འགྲིག་གི་རེད། བྱིན་རླབས་ཅིག་ཡང་འཇུག་འགྲོ་གི་རེད་ཕྱོགས་གཅིག་ནས། དེ་ཡིན་དུས་ག་ན་དེ་ཚོ་བཤད་ཡ་དེ་གལ་ཆེན་པོ་ཡིན་ས་རེད་བསམ་གྱི་ཡོད། དེ་ནས་མང་པོ་ཅིག་དེ་ཟེར་གྱི་འདུག་དེང་སང་ཡང་གང་ཟག་ད་དེང་སང་གི་གང་ཟག་མི་རབས་ཅིག་ལ་དེ་ལ་དཀའ་ངལ་ཆེ་ཤོས་ཅིག་ད་ལྟ་ནས་གོང་དུ་ཞུས་པ་ནང་བཞིན་ཚོར་བ། ཚོར་བ་དེ་སེམས་ཀྱི་ཚོར་བ་ཟེར་དགོས་རེད་བ། ད་སེམས་ཀྱི་ཚོར་བ་དེ་སྐོར་ལ་སློབ་སྦྱོང་དེ་མེད་པའི་སྐྱོན་ཞེ་པོ་ཅིག་ཡོད་ས་རེད། རང་གི་དཔེར་ན་སེམས་ཀྱི་ཚོར་བ་དཔེར་ན་རང་ལ་ད་ང་རྒྱལ་ཟེར་གྱི་འདྲ་དང་ཕྲག་དོག་ཟེར་གྱི་འདྲ་དང་། དེ་ཚོ་ཡོད་པ་ཡང་། དེ་ནས་དཔེར་ན་ཕྲག་དོག་ཟེར་མཁན་འདྲ་པོ་ཅིག་ཡོད་པ་ཡིན། ཞེ་སྡང་ཟེར་མཁན་འདྲ་པོ་དེ་འདྲའི་དེ་གིས་དེ་ནས་རང་ལ་ཡང་ཕུང་གི་རེད་ད་ཟེར་མཁན་འདྲ་པོ། གཞན་ལ་ཡང་ཕུང་གི་རེད་ད་ཟེར་མཁན་འདྲ་པོ། ཕུང་གནོད། དེ་ནས་གང་ཟེར་ཉེན་ཁ་ཚ་པོ་རེད་ད་ཟེར་མཁན་འདྲ་པོ་དེ་ཚོ་གི་སློབ་སྦྱོང་། དེ་ནས། དེ་ག་ནང་བཞིན་ཚོར་བ་དེ་གང་ཟག་གཞན་ལ་ཡང་ཡོད་པ་དེ། དེང་སང་གི་གང་ཟག་མི་རབས་དེ་མང་ཆེ་བ་ལ་དེ་གི་སྐྱོན་ཞེ་པོ་ཅིག་ཡོད་ས་རེད། ཅིག་ཚོར་བའི་གི་སྟེང་དུ་སློབ་སྦྱོང་སེམས་ཀྱི་ཚོར་བ་སློབ་སྦྱོང་མེད་ནས། དེ་ནས་ད་ཕྱོགས་གཅིག་ནས་ང་ཚོས་ཡོ་རོབ་ཕ་སྐད་ནང་ལ་ལྕགས་གླང་ཤོར་ཟེར་གྱི་འདུག་ལྕགས་གླང་ཤོར་ཟེར་མཁན་དེ་ཚོ་མང་ཆེ་བ་དེ་རེད་ཡོད་ས་རེད། ཅིག་ད་གཞན་ལ་ཡང་སེམས་པ་སྐྱོ་ཡ་ཟེར་གྱི་འདུག་པ་དེ་ཚོ་ཡོང་གི་རེད། གཞན་ལ་ཡང་འདོད་ཆགས་ཡོད་རེད། ཞེ་ཕྲག་དོག་ཡོད་རེད། ང་རྒྱལ་ཡོད་རེད། རང་ལ་ཡང་ཡོད་རེད། རང་ཡང་བདེ་བ་འདོད་དགོས། གཞན་ཡང་བདེ་བ་འདོད་དགོས། དེ་ནས་གཞན་དག་ཐམས་ཅད་ཅིག་ཅོག་ཙེ་ནང་བཞིན། ཡང་ན་ཅིག་ཐུར་མ་ནང་བཞིན། ཐ་ལི་ནང་བཞིན་ཅིག་ཚོར་བ་སེམས་གཏན་མེད་པ་ནང་བཞིན། རང་གི་ཚོར་བ་ཏོག་ཙམ་ཅིག་ཡིན་ན་དེ་ལ་ཡ་དཔེ་ཡང་ན་དགའ་དུས་ག་ན་དགའ་ཐག་ཆོད། སྡུག་དུས་ག་ན་སྡུག་ཐག་ཆོད་ཟེར་འདྲ་དེ་འདྲའི། དེའི་སྐོར་དེ་ལ་ག་ཚད་ཡིན་ན་ཡང་ཆུང་ཆུང་སྒང་ནས་ཅིག་ང་ཚོས་ད་ཁ་སང་ཞུས་པ་ནང་བཞིན་ལྟ་བའི་སློབ་གསོ་ཟེར་བ་རེད། ད་དེའི་སློབ་གསོ་དེ་བྱེད་སྟངས་དེ་གང་ཟག་སློབ་ཚན་ནང་དུ་ཕབ་ཐུབ་པ་ཅིག་ལས་ཀ་ཆེན་པོ་མེད་འགྲོ། ད་གཅིག་དེ་འདུག་ཡང་ད་དུས་ཚོད་ཀྱི་འགྱུར་བ་ཆེན་པོ་ཞེ་པོ་ཅིག་དེ་འདྲ་ཡོང་དུས་སྒང་ན། དེ་ནས་སེམས་པ་ཕམ། སེམས་པ་སྐྱོ། དེ་ནས་ག་རེ་ཟེར་བ་ཅི་བྱེད་འདི་བྱེད་མེད། དེ་ནས་དཔེ་ག་རེ་ཟེར་བ་རེད། སེམས་ཀྱི་ན་ཚ་ཞེ་པོ་ཅིག་རག་གི་ཡོད་ས་རེད། ད་མང་ཆེ་བ་གི་ཡང་ད་དེ་ཕྱི་རྒྱལ་གྱི་མི་འདྲ་དེ་འདྲ་ལ་རག་གི་འདུག་རག་གི་ཡོད་རེད་མ་གཏོགས་ཅིག་ང་ཚོའི་བོད་རིགས་དང་ཚུར་ཡོང་གི་མ་རེད་ཟེར་དྲན་མཁན་དེ་འདྲ་ཡོད་ས་རེད། ད་དེ་ཁྱད་པར་རྩ་ནས་མི་འདུག་ང་ཚོ་བོད་རིགས་ནང་དུ་ལ་ད་མི་སྐྱ་ཕོ་མོ་དེ་ཚོ་ད་ཡིན་ད་ཡིན། ང་ཚོའི་ད་དགོན་པ་གྲྭ་ཚང་ནང་དུ་ལ་ཡང་ནང་ལ་ཡང་ད་ལོ་ཆུང་བའི་རིགས་དེ་དཔེར་ན་སེམས་པ་ནང་དུ་ལ་ཡང་སེམས་ལ་དཔེ་ཅིག་སྐྱོ་ཡ་དང་དེ་ནས། གྲོགས་པོ་ཕན་ཚུན་ནང་ཁུལ་ལ་འཆམ་མ་འཆམ་ཟེར་མཁན་འདྲ་དང་། དེ་ནས་དགེ་རྒན་གྱིས་ཅིག་ག་རེ་ཟེར་དགོས་རེད་ད། བྱེད་སྟངས་ཅིག་ཡོད་རེད། དཔེར་ན་བཀའ་བཀྱོན་བཏང་སྟངས་རེད། བཀའ་བཀྱོན་མ་བཏང་ན་ད་བྱས་པ་མི་འདུག་ག་རེ་ཡིན་ན་ད་ཡག་སྡུག་ག་རེ་བྱས་ན་དེའི་བྱེད་སྟངས་ཀྱི་དབང་གིས་སེམས་ལ་ཡ་སེམས་པ་དཔེ་ཕམ་ཡ་འདྲ་དང་། དེ་ནས་ཅིག་ཅི་བྱེད་འདི་བྱེད་མི་གང་ཟག་མི་ཤེས་ནས་ཅིག་གི་སེམས་ལ་ཡ་ ན་ཚ་ཞེ་པོ་དེ་འདྲ་རེད་ཡོད་ས་རེད། དེ་ནས་ད་དེ་ད་རུང་ཡིན་ན་ཡང་མུ་མཐུད་ནས་ད་ད་གིན་ཞུ་བ་ནང་བཞིན་ཁོ་འཛམ་བུ་གླིང་དཔེ་མ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་རེད་ཀྱི་ཡོད་ཙང་། ད་རུང་མུ་མཐུད་ནས་ད་ཁོ་རང་ཟླ་བ་རྟག་པར་དེ་འདྲ་མ་རེད་ན་ལོ་རེ་ལོ་རེ་བཞིན་དུ་སེམས་ལ་ཡ་སྡུག་བསྔལ་ཟེར་བ་རེད། ན་ཚ་དེ་འདྲ་རེད་ཡོང་དུས་སེམས་པ་ཁོ་རང་གིས་ཁོ་རང་ཡ་གསོ་ནུས་པ་ཅིག་སེམས་ཁམས་ཁོ་རང་གསོ་ནུས་པའི་གི་སློབ་སྦྱོང་སྤྲད་དེ་གལ་ཆེན་པོ་རེད་ཟེར་ནས་དེང་སང་ད་སློབ་སྦྱོང་སྤྲད་མཁན་མང་པོ་ཅིག་དེ་ལབ་བསྡད་འདུག་དེ་བཟོ་དགོས་ཡ་ཅིག་ཡ་རེད་ཤག་དེ་བཟོ་ཡ་ལ་དངོས་གནས་ང་ཚོའི་ནང་པ་ལག་ཆ་ཡང་ཡོད་རེད། དེ་ཡིན་དུས་ད་དེ་ག་ཚོད་ཡིན་ན་ཡང་བེད་སྤྱོད་གནང་ཡ་དེ་གལ་ཆེན་པོ་མེད་འགྲོ།